ལགས་སོ། གུས་པའི་འཇམ་དབྱངས་བསྟན་འཛིན་ཡིན། དེ་རིང་ཡང་རྒད་པོ། འོ། དྲ་རྒྱ་ནང་ཐོན་དགོས་ཡ་ཅིག་གནས་སྟངས་ཅིག་ཐོག་སུ་ནས་འོ་བྱུང་སོང་། དང་པོ་ངས་གུས་ཕྱག་སྔོན་དུ་བཏང་བའི་རྒྱལ་བ་སྐུ་ཕྲེང་དགུ་པ་དགེ་འདུན་རྒྱ་མཚོ། རེད། འོ་དེ་འདྲས་ཅིག་གསུངས་ཤག་དེ་སྔོན་དུ་གུས་ཕྱག་སྔོན་དུ་ཕུལ་ཡག་དེ་ཡིན། ག་རེ་ཡིན་ཟེར་ན་དེ་གསོལ་འདེབས་དེ་རྣམ་པ་ཚོ་ལ་ཅིག་ཞུས་ན་ཡག་པོ་ཡོད་ས་རེད་བསམ་གྱི་འདུག་གངས་ལྗོངས་ལྷ་སྐལ་ཕྱག་ན་པདྨོའི་ཉིད། གངས་ཅན་སྐྱེ་དགུའི་མགོན་དུ་བརྩོན་པའི་གར། རྒྱལ་བ་ཀུན་ལས་བཀའ་དྲིན་ཆེས་ལྷག་པ་ཟེར་བ་དེ་དེ། ད་རྒྱལ་བ་བསྟན་འཛིན་རྒྱ་མཚོ་ལ་དེ་འདྲས་ང་གཞུང་གི་ཞུས་པའི་བླ་མ་ཚོ། འོ། གསུང་རབ་དེ་ཚོ་དེ་འདྲས་རེད། དེ་ཚོ་བདེན་པ་གི་དངོས་ཡོད་ཀྱི་གནས་སྟངས་རེད། ད་དེ་རིང་ངས་གནས་སྟངས་མང་པོ་དུས་ཀྱི་ཐོག་སུ་ནས་ཞུ་ཡ་ལ། དང་པོ་ཉིད་ནས། ཨོ། ད་དེང་གི་གནས་སྟངས་ཐོག་སུ་ནས། སྤྱིར་འཛམ་བུ་གླིང་རེད་བ། ཉིན་རེ་བཞིན་འགྱུར་བ་འགྲོ་དང་འགྲོ་བཞིན་པ་རེད། ཡོང་གི་ལྷག་པ་ཅིག་བོད་ཀྱི་བདེན་མཐའ་ཡང་གསལ་བ་ལ། འཛམ་གླིང་རྒྱ་སྐད་འདྲ་མིན་སྣ་ཚོགས་ཀྱི་གོང་ས་ལྷ་མིའི་རྣམ་འདྲེན་བསྟན་འཛིན་རྒྱ་མཚོ་གི་བཀའ་དྲིན་ལ་བརྟེན་ནས་ང་ཚོ་བོད་ཀྱི་བདེན་མཐའ་ཇེ་གསལ་དུ་འགྲོ་བཞིན་པ་དེ་གང་ལ། ད་ང་རང་ཚོ་བོད་མི་འབུམ་གཉིས་མ་ཟིན་ཙམ་ཅིག་སེམས་ཚོར་ཡོད་མཁན་ལ་ཡོད་དེ་རེད། སེམས་ཚོར་མེད་མཁན་དེ་ཚོ་ད་ཁོ་ཚོ་བོད་གཞུང་གི་རྩ་འཛུགས་རེད་བ། རྒྱལ་བ་བསྟན་འཛིན་རྒྱ་མཚོ་གི་མི་ལོ་63་ལ་དཀའ་ངལ་བརྒྱབ་པ་དེ་རྩ་ཐོག་ཐོག་སོང་ས་ནས་དགའ་གི་ཡོད་རྒྱུ་རེད། ཡིན་ན་དགའ་ན་ཆོག་གི་རེད། དེ་ཆོག་གི་མ་རེད་ཟེར་ནས་བཤད་ཡ་ཡོད་མ་རེད། མང་ཚོགས་རེད། ཡིན་ན་ཡང་ང་ཚོ་དྲང་པོ་དྲང་བཞག་བདེན་པ་བདེན་ཐོག་ད་དེ་ངེས་པར་དུ་དགོས་ཀྱི་རེད། དྲང་པོ་བསྟན་ཚུལ་ཟེར་ནས་དྲང་པོ་གི་རེ་བ་མཛོད་ཀྱི་ལྟར་ནང་བཞིན་ཅིག་དགོས་ཀྱི་ཡོད་ཟེར། ཁྲིམས་ཀྱི་འབྱུང་ཁུངས་དེ་དྲང་པོ་དེ་ག་ནས་དང་རྫུན་མ་དེ་ག་རེ་ཡིན། བརྙན་ཐུང་དེ་ག་རེ་སྐྱོབ་ཟེར་ནས་ཁྲིམས་ཀྱི་འབྱུང་ཁུངས་དེ་རེད། ད་གསུམ་པ་དེ་ངོ་ཚ་རྒྱ་མཚོ་ཟེར། ད་ངོ་ཚ་ཁྱོན་ནས་མེད་པ་ད་ད་ལྟ་སྐྱ་སེར་རྙོག་སེར་བྱས་ནས་ད་གྲོས་ཚོགས་ནང་ཚོགས་ཡོང་དེ་མི་མང་ཚང་མ་བློ་བདེ་པོ་རྩ་ཉིད་ནས་མི་འདུག་ཞུ་ཡ་ཡིན། དང་པོ་དེ་ངས་དག་སེལ་བྱས་ནས་མི་འགའ་ཤས་ལ་ད་ལྟ་དེ་ངན་པ་ལ་སོགས་ཀྱི་ཆགས་སྡང་སྤེལ་ཡ་དེ་ལ་ཏང་གི་དགག་བྱ་ཟེར་མཁན་དེ་ཞུ་གི་ཡོད། དེ་ག་རེ་ཡིན་ཟེར་དུས་ན། ད་ལྟ་མཚོ་མོ་ཡེ་ཤེས་བཞུགས་ས་ནིའུ་ཡོག་ལ་བཞུགས་ཀྱི་ཡོད་རེད། དུས་དང་རྣམ་པ་ཀུན་ཏུ་བོད་རྒྱལ་ཁབ་དང་མི་རིགས་རྩ་དོན་ལ་ཕྱག་ལས་གནང་འདུག་མཁན་གྱི་བུད་མེད་ནང་ནས་མཆོག་ཏུ་གྱུར་པ་རེད། དེ་ངས་བུད་མེད་ཚོགས་པ་གི་ལྷན་ཚོགས་ལ་ཡོང་རྒྱུ་ངས་ཞུ་གི་ཡོད། ད་རིང་མི་རང་རྡ་རམ་ས་ལ་འགྲོ་ནས་སེམས་ཀྱིས་མ་བཟོད་ནས་རེད་བ། ཨ་ནི། རེ་འབོད་ཅིག་བྱས་ཡོད་རེད་ད། རེ་འབོད་དེ་ག་རེ་རེད་ཟེར་ན། ང་ཚོ་གཞི་རིམ་མི་མང་གི་དོན་ཚན་41་པ་ཡོད་རེད། དང་པོ་དེ། གྲོས་ཚོགས་མ་ཚོགས་གོང་སྔོན་ལ། ཚོགས་འདུ་གསར་འཛུགས་ཀྱི་གནང་རོགས་བྱེད། ཚོགས་སྐོང་གི་གནང་རོགས་བྱེད། དེ་ལུགས་སྲོལ་རེད། དེ་བྱེད་རོགས་བྱེད་ཟེར། གཉིས་པ་དེ། ད་ང་ཚོ་ད་ལྟ་མྱངས་བཞིན་པའི་དེ། རེད་བ། ཁྲིམས་དཔོན་དེ་ངེས་པར་དུ་ཡར་བསྐོ་དགོས་ཀྱི་རེད། དེ་དམངས་གཙོ་ཀ་བ་གསུམ་ནང་ནས་འཇིགས་ཉམས་སྟངས་འཛིན་ཟེར་ཏེ་དེ། བཀྱག་པ་དེ་ཁྱོད་རང་ཚོ་གིས་བཀྱག་པ་རེད། ཁ་ནང་མ་དེ་ཁ་ནང་སུས་པ་གནང་རོགས་ཞེས་ཟེར་ནས་ང་ཚོ་ཁྲིམས་ཐོག་ཚོ་ལ་དེ་འདྲའི་འགྲོ་དགོས་པ་རེད་མ་ཟད། ངན་པ་བླ་སྲོག་ནང་བཞིན་ལྕགས་རི་སྐོར་ར་བྱས་ནས་གངས་ཅན་སྐྱིད་གཤོངས་ལ་འོ་འགྲོ་ངོ་རྒོལ་རྒྱག་ནས་རྒྱ་གར་གྱི་ངོ་སོ་ལ་ངོ་ཚ་བོ་ངོ་སོ་བྱེད་དགོས་པ་མ། ངོ་སོ་གོ་རིམ་དུ་བསྒྲིགས་ནས་ད་ལྟ་འོ་རིམ་པའི་ལས་འགུལ་དེ་འགྲོ་འདི་ཤོར། ད་གསུམ་པ་དེ་ག་རེ་ཡིན་ཟེར་དེ་ན། གསུམ་པ་དེ་ད་ང་ཚོ་སྤྱི་ཚོགས་ནང་དཀའ་སྡུག་ཡོད་བཞིན་པ་དེ་རེད། ད་སེར་མོ་བ་དེ་དག་གི་གནང་སྟངས་ད་ལྟ་སྐྱིད་པོ་མ་རེད། ད་སྔ་ཕྱི་བར་གསུམ་ནས་2005་ནས་2015་བར་དུ་ལ་དུས་སུ་རིམ་པས་བྱུང་རེད་དེ། དེ་འདྲའི་སྡུག་ཅག་རབ་ཏུ་བྱུང་མོད། ད་2015་ནས་ད་ཇེ་སྡུག་ཇེ་སྡུག་ཏུ་འགྲོ་ནས་ད་2018་17། ཨ་ནི་2021། ད་22། 23། ད་ལོ་སྟོང་ནང་མང་པོ་དེ་དེ་ལས་བྱུང་། རྩ་རི་དགུ་རི་ལ་གཏོར་བཞག་ར་ཕོ་ཁ་ལོ་རྒྱལ་རྒྱུ་ཤོད་རེད། རྣམ་པ་ཚོ་མཁྱེན་སོང་བ། ད་དཔེ་བཞག་ན་རེད། མ་བཞག་ན་རེད། ད་ལྟ་འབུར་དུ་ཐོན་མཁན་གྱི་ཨ་ནི་ན་བཟའ་དམར་པོ་གྱོན་མཁན་ཚང་མ་མ་རེད། ད་ལྟ་འདི་སྤྱི་འཐུས་ནང་ཡོང་མཁན་དེ་དྲུག་བདུན་གྱི་དང་དུ་ལེན་ནས་ཁོ་རང་ཚོ་ལ་ཁེ་ཕན་ཆེན་པོ་ཅིག་ཡོད་རྒྱུ་རེད་བ། གཞུང་གཏོང་མ་ཐུབ་ལས་བྱེད་ཡ་དེ་ངོ་ཚ་པོ་ཞེ་དྲག་རེད། སོ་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 གི་སོ་སོ་བསམ་བློ་གཏོང་དགོས་ཡ་ཅིག་དང་། སོ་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 གི་ནོར་བ་དེ་ག་འདྲས་བྱུང་ཤག་ལེགས་པའི་ཉེན་འགོག་ཅིག་བྱས་ནས་ལྟ་དགོས། ཁོ་ཚོ་ངོ་ཚ་ཚུལ་བཞིན་ཆོད་ནི་མི་འདུག་བ། ཁོ་ཚོ་བཟང་ངན་བསྡུར་བ་ཅིག་ད་དེ་འདྲའི་རྩོད་པ་རྒྱུན་རིང་པོ་རྒྱག་ཐུབ་ཡ་ཡོད་མ་རེད། རྒྱག་ཆ་ན་ཆུ་ཚོད་གཅིག་གཉིས་ཉི་མ་གཅིག་རྒྱག་དགོས་མི་སྲིད། དེ་འདྲའི་བཟང་ངན་བསྡུར་བ་ཡིན་ན་ཆང་ཚད་ཀྱི་ཁོ་ཚོ་ཉི་མ་10་ཙམ་ཅིག་ལ་ད་ཐུག་པ་ནང་བཞིན་བཟང་ངན་བསྡུར་བ་ནང་བཞིན། ད་དོན་དག་གཉིས་པོ་དེ་ག་རེ་རེད་ཟེར་དེ་ན། གཞུང་རྩ་འཛུགས་དེ་ཡར་བཟོ་ཡ་དེ་ཕར་བཞག་རྩ་ཁྲིམས་བསྒྱུར་བཅོས་གཏོང་ཡ་དེ་ཕར་བཞག་སོ་སོ་ནག་ཉེས་ག་རེ་ཡོད་པ་དེ་དེ་ཡོ་བསྲང་ག་པར་བྱེད། དེས་མ་ཚད་ད་དུང་ཨ་ཀྲུག་ཚེ་བརྟན་དེ་ག་ཟེར་ནས་སྔོན་མ་ཞུས་ཡོད་རེད། བྱིན་གྱིས་བརླབས་པ་ང་སྤྱི་འཐུས་ཡིན་དང་ཟེར་ནས་གདན་ས་ལ་བཤད་ནས་གདན་ས་མཁན་ལུས་ཟུར་ཚོ་ཚང་མ་ཨ་མཆོག་ཀྲོང་ཀྲོང་ཞིག་ཉན་པ་ད་ཁོ་རྫུན། བྱིན་གྱིས་བརླབས་པ་སྤྱི་འཐུས་ཟེར་ནས་ག་འདྲས་ཀྱི་ཡོད་རེད། ད་དེ་མི་དེ་བཤད་མཁན་དེ་གི་དུས་ད་ལྟ་བར་དུ་ད་རུང་ཡང་བསྐྱར་ཡང་བསྐྱར་ལངས་ནས་རེད་བ། ད་དཔུང་པ་བསྒྲིལ་ནས་ཅིག་བཤད་འདུག་དེ། ཁོ་རང་ག་རེ་བཤད་དགོས་རེད། ཡིག་ཆ་39་དེ་དུ་བསྡད་ཡོད་རེད་དང་ཁྲིམས་ཀྱི་ཐོག་ལ་བསྡད་ཤོར་ཏེ་ཁྲིམས་ག་པ་ལ་ཡོད་རེད། དེ་ཁྱེད་རང་ཚོ་བཟོ་བཅོས་རིང་ལུགས་བྱས་ནས་གཞུང་རྩ་འཛུགས་གཏོར་ཡག་གི་ཆེད་དུ་པད་མ་འབྱུང་གནས་དང་ཨ་ཙརྱ་ཡེ་ཤེས་ཕུན་ཚོགས་གཙོ་བྱས་པའི་ཁྱེད་རང་ཚོ་མགོ་ནས་རྐུན་མ་ཁ་མཐུན་ཡིན་པ་ང་ཚོ་དེ་མི་མང་ཚོ་གི་ཆ་ཚང་ཤེས་བསྡད་ཡོད་རེད། ད་མི་མང་ཚོ་མགོ་འུ་ཟེར་ན། ཨོ་ཐ་མ་ཐ་གཞུག་དེ་ག་འདྲས་ཆགས་ཀྱི་རེད་ཟེར་ན་རྒྱ་དོན་གྱི་བདག་པོ་དགོངས་པ་དཀྲུག་ཡ་ཅི་མི་སྲིད་དོ་ད་བྱུང་མ་སོང་། དེ་ཡིན་ཙང་དེ་ད་ང་ཚོ་མི་མང་ཚང་མ་ལ་འགན་ཡོད་རེད་མི་སྲིད་དོ། ང་ཚོ་དེ་གཞི་རིམ་མི་མང་གི་ད་ལྟ་ཚོགས་གཙོ་འོས་ཁ་ཅན་དང་ཨ་ནི་རྒྱུན་ལས་བྱས་ཡོད་རེད། རྣམ་པ་ཚོ་གི་དཀའ་ངལ་དྲང་དུ་བརྒྱབ་ནས་ལུགས་དང་མཐུན་པ་ཅིག་གི་ཐོག་ལ་གཉའ་སེ་སྒོ་སེ་མ་བྱེད་ཆེད་ཁྱོད་རང་ཚོ་གི་བདག་འཛིན་ཁྱོན་ནས་སྤྲད་ཡོད་མ་རེད། ང་ཚོ་མི་མགོ་5700་གི་ས་ཡིག་བརྒྱབ་པ་དེ་རྩིས་མེད་ཡིན་ཟེར་གི། ད་རྩིས་མེད་ག་འདྲ་ཞིག་འགྲོ་དགོས་རེད། ང་ཚོ་བཅའ་ཁྲིམས་ལག་དེབ་ཀྱི་ཆ་ཚང་ཕུལ་ཏེ། ད་ལྟ་བར་དུ་ཁྲིམས་ཀྱིས་ཁྲིམས་སྲུང་ནས་བོད་མི་མང་གི་འགན་ཅིག་ཡིན་པ་ཐོག་ཚེ་ང་ཚོ་ཆ་ཚང་ཕུལ་བཞིན་པ་དེ། ད་རྩ་རིག་ཅིག་ལ་བརྗོད་བཞིན་པ་དེ་ད་མི་མང་ཚོ་ག་འདྲས་འདུག་འོ་དེ་ཐུགས་སེམས་ནང་ང་ཚོ་མི་མགོ་5700་གི་སྐབས་དེ་དུས་ལ་སོ་ཚོང་འགྲོ་བའི་སྐད་ཚིག་གི་མི་ཉུང་ཤས་ཁ་ཚ་དེ་འདྲས་ཀྱི་བསྡུ་ཐོབ་པ་དེ་མི་མང་གི་གཟི་བརྗིད་རེད། ད་དེ་ལ་ང་ཚོ་ཉི་མ་མེ་འགྲོ་དང་ཆར་པ་ཆུ་འགྲོ་འོ། རེ་བ་གཞི་རིམ་མི་མང་གི་སྐྱིད་པོ་གི་དོན་དག་མ་རེད། བོད་པ་རྩམ་པ་ཟ་ཚད་ཀྱི་ད་ནུས་པ་སྒྲུན་དགོས་དོན་ཡོང་གི་ལྷག་པ་ཅན་དེ་གཞོན་ནུ་སོང་གི་གཞོན་སྐྱེས་ཕོ་མོ་སོང་གི་ད་ནུས་པ་སྒྲུན་ཡག་གི་དུས་ཚོད་སླེབས་པ་རེད། ང་ཚོ་རྒན་གོག་གི་བཤད་དུ་མི་ཐུབ། ང་ཚོ་ལ་ཁེ་ཕན་གང་ཡང་ཡོད་མ་རེད་ད། ང་དེ་རིང་བཤད་དུ་མི་ཐུབ། ཁེ་ཕན་གང་ཡང་ཡོད་མ་རེད། ད་རུང་མི་ལ་དགྲ་ས་གནག་སེམས་གནོད་སེམས་ཆོས་ཕྱོགས་ཀྱི་ཐོག་སུ་ནས་གནོད་གི་ཡོད་རེད་དེ། ད་ཡིན་ན་དེ་སངས་རྒྱས་བསྟན་པ་གི་དོན་དག་ཡིན་ཙང་བཤད་དུ་དགོས་ཡོད་རེད། ད་མི་ཐུབ་ནས་2014་15་ནས་བཟུང་སྟེ་དུས་ད་ལྟ་བར་དུ་བཤད་དེ་ང་ལ་སྒོར་མོ་གཅིག་གི་ཁེ་ཕན་དང་སྒོར་མོ་གཅིག་གི་ང་ལ་རེ་བ་རྒྱག་ཡག་གི་དེ་འདྲའི་གཞུང་ལ་ང་ལ་གོ་གནས་རག་གི་རེད་གི་ངའི་དམིགས་ཡུལ་ཡོད་མ་རེད། ངའི་རྒད་པོ་གི་དཀའ་ངལ་བརྒྱབ་པ་དེ་བོད་སྤྱི་པ་གི་རྩ་དོན་ཐོག་ཚུར་ལ་དཀའ་ངལ་བརྒྱབ་ཐག་རེད། སའི་ས་འོག་ལ་ཡོད་ན་འོད་ནམ་མཁའ་ལ་འཁྱིལ་པ་ལྟར་རེད་མི་སྲིད། དཀའ་ངལ་ཁྱོན་ནས་མེད་པའི་ཁ་བདེ་པོ་ཞིག་ད་ལྟ་གླུ་ཨ་ལ་ཐ་ལ་ལེན་གི་འདུག་བ། འོ་དེ་འདྲའི་སྐྱེ་ཡས་མ་རེད། ད་གཉིས་པ་དེ་ད་སོ་དེ་ག་རེ། སྤྱི་འཐུས་ཀྱི་ནང་ལོགས་ནས་སྨྱུག་མའི་སྤྱི་འཐུས་དེ་གི། ག་རེ་ལབ་གི་འདུག་འཇམ་དཔལ་རྒྱ་མཚོ་ཡིན་ན་དེ་གི། གུས་པའི་དབང་གིས་སྟག་ཤི་བ་ལ་ཕྱག་འཚལ་ལོ། ད་ ད་དེ་ང་ཚོ་30་པ་ན་ཡོད་བསྡད་པ་རེད། གུས་པ་དབང་ལ་ལྟ་བཞག་པ་དེ་གི་འགྲེལ་བཤད་ངས་རྒྱག་གི་མེད། ད་ཁོ་རང་ཚོ་རྐུ་ཇག་དོན་དག་ལ་ཡ་གླ་ཡག་གི་ཆེད་དུ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཟེར་ལ་ཞུས་ཡིན་མི་སྲིད། སྐྱབས་མགོན་རིན་པོ་ཆེ་ལ་དད་པ་རྩ་ནས་མེད་ཟེར་ནས་ཁོས་གི་བཤད་སྟངས་དེ་ལ་གོ་དགོས་ཀྱི་ཡོད་རེད། མི་མང་རྣམ་པ་ཚོ། གཉིས་པ་དེ་ཁོས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཁྲིམས་དཔོན་སུ་དགོས་ཡ་ཡོད་མ་རེད། ང་ཚོ་མ་ཎི་བཀའ་འབུམ་དང་རྩ་ཁྲིམས་རིན་པོ་ཆེ་ལ་བརྟན་བཞུགས་དེ་དམ་བཅའ་ཕུལ་ན་འགྲིག་གི་ཡོད་རེད། གང་གང་བྱུང་མ་ཁོ་ཚོ་རྙོག་དྲ་ཅན་དང་སྙིགས་མ་ཅན་མི་དགོས་ཟེར་དེ་ད་ག་པར་ལ་སོང་། སྐད་ཆ་དེ་ཚོ་ཁ་ནས་དོན་པ་དང་ལྷ་སྲུང་མ་གི་དེ་ཡོང་དགོས་རེད་རྣམ་པ་ཚོ། དེ་འདྲའི་བྱས་ཏེ་དམངས་གཙོ་འགྲོ་ལུགས་ལ་བཤད་ཟེར་ན། དམངས་གཙོ་ཀ་བ་སོགས་དགོས་ཀྱི་ཡོད་རེད། དགོས་ཀྱི་ཡོད་མ་རེད། མི་མང་གིས་ད་ཞིག་གསུང་དགོས་དགོས་རེད། བདེན་པ་གི་ཐོག་སུ་ནས་དྲང་ཚུགས་ལྡན་པ་གི་ཁོ་རང་ཚོ་ལ་རེ་འབོད་རྒྱག་དགོས་རེད། དེ་འདྲ་ཡིན་ཚར་དུས་ད་ལྟ་རེ་བ་བྱ་མ་འགྲོ་སྒོ་ང་ལེན་ཐེབས་བཟོ་སྟངས་འདྲ་བྱས་ནས་ཁྱེད་རང་ཚོ་མི་མང་བདེ་ཚོད་སྤྲད་མ་དགོས་ལས། སྤྱི་འཐུས་རྣམ་པ་45་དེ་ད་མ་དགོངས་པ་ཅིག་ཞུས་ན། སྤྱི་འཐུས་སྒོ་རྒྱག་དགོས་ཡ་གང་ཡང་ཡོང་གི་མ་རེད། ང་ཚོ་མི་མང་གི་ཐབས་ལམ་སྟོན་དགོས་རེད། རྣམ་པ་ཚོ་བཟང་པོ་བཟང་སྤྱོད་ཤེས་མཁན་ཡིན་ན་རེད། ད་བཟང་སྤྱོད་མ་ཤེས་པའི་ང་ཚོ་ཤི་དགོས་ན་བལྟ་བ་ནང་བཞིན་ང་ཚོ་གསལ་དེ་རེད་ཡོང་ཤེས་བྱེད་དགོས་ཡ་ཡོད་མ་རེད། དེ་འདྲ་ཡིན་ཚ་ད་མི་མང་ཚང་མ་གཉིད་སད་དགོས་ཀྱི་འདུག་ད་མི་རེ་ངོ་རེ་ངོ་ནས་དྲ་རྒྱ་སོགས་ནས་བཏང་དགོས་ཀྱི་རེད། མི་དེ་དག་ལ། དེ་ཁྱེད་རང་ཚོ་ཡག་པོ་ཐུགས་བསམ་བཏོན་ཏེ་རྒྱལ་བ་བསྟན་འཛིན་རྒྱ་མཚོ་ཁོས་ལོ་16་ནས་སྐུ་ངལ་རྒྱག་ཏུ་རེད། ད་ལོ་གཞོན་སྐྱེས་དེ་ཚོ། དེ་འདྲའི་ཞིག་ནི་ང་རང་ཚོ་མི་མང་བོད་ཟེར་མཁན་དེ་དང་འཇིག་མ་ཐུབ་ལས་དང་ནུས་མ་ཐུབ་ལས་ཀྱི་རྒྱ་མི་གུང་ཁྲན་གྱི་དམིགས་པ་ནང་ལ་ཇི་མི་བཏང་མ་ཐུབ་པའི་ཀྱི་ཆགས་དང་མ་དེ་སུ་གི་བཀའ་དྲིན་ཡིན་པ་དེ་དྲན་པ་ཞིག་མི་སྲིད་དོ། ལས་འབྲས་འཁོར་དགོས་རེད། རྒྱུ་དང་འབྲས་བུ་རྣམ་གཞག་ཟེར་མཁན་དེ་ཚོ་ཡོད་འདུག་རེད། ད་ལས་འབྲས་འཁོར་དགོས་རེད། དེ་འདྲ་ཡིན་ས་ད་ལོ་གཞོན་སྐྱེས་ཚོ་གི་འགན་ཁུར། ཆེ་བ་ཚོ་གི་འགན་ཁུར། ད་རེས་ང་ཚོ་གཞུང་དེ་མི་མང་གི་བདག་པོ་རེད། དམངས་གཙོ་བཙུགས་ཡ་དེ་རྒྱལ་བ་བསྟན་འཛིན་རྒྱ་མཚོ་གི་མི་མང་གི་ཆེད་དུ་ལ་གསོལ་རས་ཆ་ཚང་གནང་བཞག་ཡོད་རེད། བྱས་ཙང་ད་མི་མང་གི་འཛོམས་དགོས་དགོས་རེད། དེ་འདྲ་ཡིན་ཙང་དེ་འཇམ་དཔལ་རྒྱ་མཚོ་ཟེར་དེ་ག་རེ་རེད་ཟེར་ན། ད་སྐྱབས་མགོན་རིན་པོ་ཆེ་ཆ་ཚང་གནང་ཚར་རེད། ད་ཕལ་ཆེར་ཇུས་གཏོགས་ཡོད་མ་རེད་མདོག་མདོག་བཤད་ན་ཁྱེད་རང་ཚོ་སེམས་ནང་ག་འདྲའི་རྨ་ཁ་བཟོ་གི་འདུག་སྐྱབས་མགོན་རིན་པོ་ཆེ་ལ་བོད་པ་རེད་དང་། དབང་ཆ་ཡོད་མ་རེད་ཟེར་ནས་ག་རེ་ལས་དགོས་རེད། རང་ཆས་སུ་བགྲོད་པའི་རྒྱལ་བ་བསྟན་འཛིན་རྒྱ་མཚོ་ལ་བཅའ་ཁྲིམས་དོན་ཚན་དང་པོ་ལེའུ་3་པ་ནང་ལ་གསལ་དུ་མི་དེ་རེད། ད་དུས་སོ་ལ་རྩིས་མེད་ལུང་འདྲེན་ཞིག་ཨ་ནི་ཨ་ཀྲུག་ཚེ་བརྟན་གྱིས་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་ལ་རྡོག་རོལ་བཏང་གི་འདུག་དང་རྒྱལ་བའི་བཀའ་སྒྲོག་གི་མི་འདུག་གཏོང་མཁན་ཁོ་རང་ཇེ་ཐེ་ཆགས་བསྡད་ཡོད་རེད། རྣམ་པ་ཚོ་ད་མགོ་མ་འཁོར། ད་ལྟ་ངས་དོན་ཚན་གཉིས་བཤད་སོང་བ་དེ་རེད། ད་དེ་ག་ནང་བཞིན་སྨོན་ལམ་མཐར་ཕྱིན་ནས་ན་སྔ་ནས་རེད། ཁོ་བཅའ་ཁྲིམས་ལ་ལུང་འདྲེན་བྱེད་མཁན་མཆོག་ཏུ་གྱུར་པ་ཅིག་ཁོ་རང་གི་ནག་ཉེས་ག་རེ་ཡོད་པ་དེ་ད་ཁོ་རང་བསམ་མནོ་གཏོང་དགོས་ཡག་ཆགས་ཚུལ་ཅིག་རེད། བོན་པོ་བླ་མ་ཚོ་ཡིན་ཟེར་ན་ཁོང་ལ་བློ་རྒྱ་རྒྱག་ནས་བྱེད་དགོས་ཡག་ཅིག་རེད་མི་ད་ཁོ་ལ་ག་ས་གོ། ཞེ་ཐད་རྩ་བ་ཉིད་མེད་པའི་ཅིག་གི་དེ་ཁོ་འཇམ་པོ་ཐོག་ནས་བཤད་རྩུབ་པོ་ཐོག་ནས་དོན་དག་ཡག་ཉེས་ཁོ་རང་ལ་ལས་འགན་ཆེན་པོ་ཅིག་སྒྲུབ་རྒྱུ་ཕལ་ཆེར་ཡོད་ས་རེད་བསམ་བསམ་གྱི་འདུག་ད་དེ་ག་རེ་ཡིན་ཟེར་ན་ཁོ་རང་ད་ལྟ་དེ་གི་ལ་གོ་བ་ཕན་བདེ་གི་ལ་ཕ་ནང་ཟེར་གི་འདུག་བ། ལ་ཕ་ནང་གི་ནུས་ཤུགས་འདུག་ད། དེ་འདྲ་ཡིན་ཙང་དེ་ལ་ཕ་ནང་གི་ནུས་ཤུགས་ཡོད་སྟངས་དེ་ག་འདྲ་རེད་ཟེར་དུས་ན་ད་རྣམ་པ་ཚོ་གཟིགས་དང་དུས་སང་བོད་ནང་ལ་རྒྱ་མི་གི་སྲིད་ཇུས་གསར་པ་མང་པོ་ཅིག་སྤེལ་ནས། རེད་བ། ད་བོད་མི་རིགས་དེ་ཀྲུང་གོ་མི་རིགས་ཅན་དུ་ལ་བསྒྱུར་ཡག་གི་ཆེད་དུ་ནང་བསྟན་བསྒྱུར་ཡག་ད་རིག་གནས་བསྒྱུར་ཡག་མི་རིགས་བསྒྱུར་ཡག་གྲངས་ཉུང་མི་རིགས་བསྒྱུར་ཚར་གི་ཡོད་རེད། ད་ལྟ་བསྒྱུར་བཞིན་པ་རེད། དེ་འདྲ་ཡིན་ཙང་དེ་ཐ་ན་ད་བོད་དུ་ཟེར་ནས་མིང་མེད་བཟོ་ཡག་གི་ཆེད་དུ་ལ་ཁོ་ཚོ་ལས་འགུལ་གསར་པ་ཅིག་དང་ཚོགས་པ་གསར་པ་ཅིག་བཙུགས་ཡོད་རེད། བདུད་ཕྲུག་ལས་འགུལ་གྱི་འགོ་ཁྲིད་དེ་བོད་པ་ཅིག་བསྐོས་ཡོད་རེད། ད་དེའི་ལས་དོན་དེ་ག་རེ་རེད་ཟེར་ན་བོད་ཕྱི་ནང་གཉིས་དུ་དཀྲུག་ཤིང་རྒྱག་མཁན། ནང་འཁྲུག་ཁ་འཐོར་བཟོ་མཁན་གྱི་འགོ་ཁྲིད་ཅིག་དང་ཚོགས་པ་ཅིག་བཙུགས་དགོས་རེད། ད་དེ་ནུས་ཤུགས་ཆེར་བཏང་ཡ་དེ་ད་ད་ལྟ་ང་ཚོ་སྤྱི་ཚོགས་ནང་བྱུང་དང་བྱུང་བཞིན་པ་རེད། 2016་ནང་ལ་དེ་ཚོ་དེ་གསེར་རྟ་ཚུལ་ཁྲིམས་ཀྱི་ལས་རྒྱ་མིས་རྔ་རྡུང་ཡོད་རེད། ད་ང་ཚོ་བྲོ་འཁྲབ་དགོས་རེད། ད་ནང་བཞིན་སྲིད་སྐྱོང་གིས་ལབ་ཡོད་རེད། དེ་ཚོ་ཨ་འདྲས་བྱས་ནས་རིམ་པ་བྱས་ནས་ང་ཚོ་དཔྱད་པ་རྒྱག་དགོས་རེད། ད་མཁས་དབང་མང་པོ་འདུག་བ། འབུམ་རམས་པ་མང་པོ་ཐོན་འདུག་གི་འདུག་དེ་ཚོ་གི་ད་དངོས་གནས་མཁས་དབང་གི་མཁས་དབང་ཡོད་པ་གི་རྣམ་དཔྱོད་ལྡན་པ་གི་དཔྱད་པ་ཅིག་རྒྱག་ནས་ད་ག་འདྲས་ཅིག་ལ་སླེབས་ས་ག་འདྲས་ཅིག་ལ་ང་ཚོ་བྱུང་ཤག་འོ་གཞུང་ཆེན་དེ་ཚོ་ཚང་མ་ཐུགས་བསམ་ཅིག་གནང་རོགས་ཞེས་ཞུ་ཡ་ཡིན། དེ་འདྲ་ཡིན་ཙང་དེ་ང་ཚོ་གཞི་རིམ་མི་མང་གི་ ཚོགས་མི་ནང་ནས་ད་ཚོ་ནིའུ་ཡོག་ལ་ཡོང་མཁན་ཨ་ནི་ཚོགས་མི་ཡེ་ཤེས་ལགས་ལ་མིང་ཅན་སྡུག་ཅག་བྱས་ནས་ད་ཚོ་དེ་ཁེ་ན་ཌ་ནས་སྐད་འཇགས་འདི་ལས་དེ་དེ་དང་ཨ་ནི་ག་ས་སྨྱོན་པ་ཡེ་ཤེས་ཟེར་མཁན་ཅིག་ཡོད་ཨ། འོ་ད་དེ་དང་དེ་བཞིན་པ་ཅིག་ད་དེ་བང་སྒྲིག་དུ་མེད་ངོ་སོ་མཛུ་གུ་ལྔ་ལ་བཙུགས་རུ་མ་ཐེབས་པ་ཅིག་ཡོད་མ་རེད། དེ་ཚོ་ཚང་མ་རིམ་པས་སུད་སི་ནས་རེ་བ་ད་བཏང་ཚད་དུ་བཙུགས་པ་ཅིག་གི་ད་ད་སོང་འདི། ཨ་ནུ་ཐ་ནི་ཟེར་མཁན་ཨ་ནུ་ཐ་བསོད་ནམས་ཟེར་མཁན་ད་ཁོ་དཔེ་ཞེ་པོ་ཅིག་འཇང་ཏིང་ཏིང་ཞིག་ཁོ་སྐད་ཆ་གང་ཡང་བཤད་ཤེས་ཀྱི་མེད་པ། སྤེན་པ་ཚེ་རིང་སྔོན་མ་སུད་སི་དུ་ཁོས་དྲི་བ་ཞེ་པོ་བཏང་གི་ཡོད་ཟེར་ཏེ་དྲི་བ་སྣ་ཁ་གཉིས་ཀྱིས་ཁོ་དགག་ནས་མཐའ་མ་བཀྲ་ཤིས་བདེ་ལེགས་ཞུ་དགོས་ཐུག་སོང་དེ་སྐད་ཆ་དེ་གི་ངོ་སོ་ཚང་བྱས་ནས་ཁོ་མི་དེ་བདེན་པ་རེད་དང་བདེན་པ་མ་རེད། འོ་བཏང་ཚད་ཀྱི་ཁ་བརྡ་སྟོན་དགོས་པ་ཆགས་འདུག་རེད། དེ་ཚོ་བདེན་པ་ཡོད་ན་ད་བཤད་འདུག་ཁྱོད་དེ་བཤད་སོང་ཟེར་ནས་བཤད་ས་ལ་མི་སླེབས་དེ་བཤད་དགོས་རེད་བཤད་ཐུབ་དགོས་ཡོད་མ་རེད། དེ་ཚོ་ཚང་མ་མགོ་སྐོར་བྱེད་ལ་མ་ཚུད་རོགས་ཞེས་ཞུ་ཡ་ཡིན། ཨ་ནུ་ཐང་གི་ད་རེས་ག་ཟེར་ན་སྐྱབས་མགོན་རིན་པོ་ཆེ་གི་དམངས་གཙོ་གནང་ཚར་ཇུས་གཏོགས་ཡོད་མ་རེད་ཟེར་གི་ཁོས་དེ་རྒྱ་མི་གི་འགྲེལ་བཤད་དེ་ད་ལྟ་རྒྱ་འདི་མི་མང་ཚོ་མགོ་མ་སྐོར་རོགས་ཞེས། ཨ་ནུ་ཐང་ཟེར་མཁན་དེ་མི་དེ་ག་འདྲས་ཅིག་འདུག་ད་ང་ཚོ་རིམ་པས་དཔྱད་པ་རྒྱག་མཁན་ཅིག་དང་བདག་འཛིན་བྱེད་མཁན་ཅིག་རིམ་པས་སླེབས་ཡོང་གི་རེད། ད་ས་ཆ་ག་པར་ཡོད་ན། དེ་འདྲ་ཡིན་ཙང་དེ་རྒྱ་སྐད་26་ནས་ཡོང་མཁན་ཚོ་མི་མང་ཚོ་ཚང་མ་གི་བློ་གཟུ་བོ་ལ་གནས་ནས་སོ་སོ་གི་རྩ་འཛུགས་དེ་ལ་ཐུགས་བསམ་གྱིས་བསྐོར་ན་ད་བསྐོར་ཡོད་ཀྱི་དུས་ཚོད་ལ་སླེབས་བསྡད་ཡོད་རེད། ཚང་མ་གི་ཐུགས་བསམ་གནང་རོགས་ཞེས་ཞུ་ཡ་ཡིན། ཚོགས་མི་ཡེ་ཤེས་མི་རང་སྒེར་གྱི་དོན་དག་ལ་ཨ་ནོ་ཞྭ་རྡོ་གཅིག་གི་དོན་དག་ཡོད་མ་རེད། མི་སེམས་ཤུགས་ཆེན་པོ་རེད། སྔ་ནས་རེད་ད་རེད། འོ། མོ་ལ་ཁེ་ཕན་ཨ་ན་རྟ་སྒྲོ་གཅིག་གི་དོན་དག་ཡོད་མ། བོད་སྤྱི་པའི་རྩ་དོན་དེ་གཏོར་ཡོང་གི་འདུག་ག་ས་གང་ནས་སྤྱང་ཁུག་གི་དུག་པ་གྱོན་ནས་རེད་བ། ས་གི་འོག་ལ་ཙི་ཙི་ཆུང་ཆུང་ཅིག་ཡོད་རེད། ཙི་གུ་མ་ཟེར་དེ་འཛུལ་བ་ནང་བཞིན་འཛུལ་ནས་ད་སྤྱི་ཚོགས་ཚང་མ་གཏོར་གི་འདུག་ཟེར། ད་བུད་མེད་ཚོགས་པ་ག་རེ་ཆགས་སོང་། གཞོན་ནུ་ཚོགས་པ་ག་རེ་ཆགས་སོང་། རྣམ་པ་ཚང་མ་གི་ལངས་ཕྱོགས་ག་རེ་སྤར་ན་པ་ལྟ་གྲུབ་ག་རེ་སྤར་ན་པ་དོན་དག་འགྲོ་ས་དེ་བོད་སྤྱི་པའི་རྩ་དོན་ཐོག་ལ་འགྲོ་དགོས་ཀྱི་ཡོད་རེད། ད་དེ་འདྲ་ཡིན་ཙང་དེ་རྩ་དོན་ལ་འགྲོ་ས་གི་དམིགས་ཡུལ་གྱི་ལྡེ་མིག་བཤད་ཡ་དེ་དབུ་མའི་ལམ་མ་སུ་ཡོད་མ་རེད། ད་ལྟ་ཨ་རིའི་གཞུང་གིས་ཡང་ངོ་སོ་དེའི་ཐོག་སུ་ནས་བོད་དེ་སྔ་གི་ལོ་རྒྱུས་ཀྱི་ཐོག་སུ་ནས་རྒྱ་མི་ཡིན་པ་ལ་དེ་གི་གནས་ཚུལ་ལ་རྒྱ་མི་བཤད་ལ་ཚུད་པ་དེ་བཅིངས་སུ་གྲོལ་བ་ཅིག་གི་རང་ཐག་རང་གཅོད་ཀྱི་བདག་དབང་ཆ་ཚང་འདུག་ཟེར་ལེ་གི་གྲོས་གཞི་ལ་འགྲོ་འདུག་བཞིན་པ་རེད། དེ་དངོས་ཡོད་གནས་ཚུལ་རེད། ད་རྣམ་པ་ཚོ། དེ་འདྲ་ཡིན་ཙང་དེ་ད་ལྟ་ངས་གཞི་རིམ་མི་མང་གི་བསམ་ཡོད་ཡོད་པ་ཚང་མ་གི་བློ་གཟུ་བོ་ལ་གནས་ནས་ད་ངོ་སོ་ལས་འགུལ་སྤེལ་ཡག་གི་དུས་ཚོད་སླེབས་ཤག་ད་ངོ་སོ་ཡག་པོ་བཤད་རེད། ངོ་སོ་གི་དེ་ལ་བདག་འཛིན་ཁོ་རང་གནང་ཡོད་མ་རེད། བདག་འཛིན་མ་གནང་བ་སུ་རེད་ཟེར་ན་ཚོགས་གཙོ་བསོད་ནམས་བསྟན་འཕེལ་དང་ཨ་ནི་ཚོགས་གཞོན་སྒྲོལ་མ་ཚེ་རིང་གཉིས་རེད། བསོད་ནམས་བསྟན་འཕེལ་གྱིས་ག་རེ་ཟེར་ན་དེ་ཡིན་རྐྱང་རེད་ཤག་ཟེར་མཁན་དེ་ཚོགས་དྲུང་ལས་ཁུངས་ནང་འོ་རྒྱུན་ལས་མི་མགོ་11་ཟེར་ཡོང་མཁན་དེ་ཚོ་ད་གི་ལས་དགོས་པ་རེད། དེ་ཡིན་རྐྱང་འགྲོ་ཡ་ཁོ་རང་ཡོད་མ་རེད། ངོ་སོ་གི་དེ་ལུགས་དང་མཐུན་པ། ཁྲིམས་དང་མཐུན་པ། གོ་རིམ་དང་མཐུན་པ། སྡེ་སྲིད་དམར་ཁྲིད་ལ་ཕུལ་ཡོད་རེད། ད་རྣམ་པ་ཚོ། འོ་དེ་འདྲ་ཡིན་ཙང་དེ་ངོ་སོ་དེའི་ཐོག་སུ་ལ་ད་ངོ་སོ་འགྲོ་ནས་བྱུང་ན་ངོ་སོ་ད་སྤྱི་འཐུས་དེ་དགོས་ཡ་མི་འདུག་མི་མང་གི་ལས་འགུལ་གྱི་པ་ནས་ཚོགས་ཆེན་གྱི་ཚོགས་ནས་གནས་སྐད་ཅིག་དེ་ལ་བྱུང་ན་སྤྱི་འཐུས་དགོས་ཀྱི་ཡོད་ཟེར་དུ་ན་ཆོལ་ཁ་རེ་ནང་སྤྱི་འཐུས་སོང་ཚར་སོང་ཚར་ཅིག་བྱེད། ཆོས་ལུགས་ཁག་རྩ་བ་ཉིད་ནས་མི་དགོས་ཟེར་ན་ད་འགྲིག་གི་ཡོད་རེད། གལ་སྲིད་དགོས་ཀྱི་ཡོད་ཟེར་ན་ཆོས་ལུགས་ཁག་ནང་བདམས་ཐོན་བྱུང་བ་དེ་མི་མང་ལ་སྤྱིར་སྤྱི་སོང་གི་ཐོབ་ཐང་འདྲ་མཉམ་གྱི་འོས་ཤོག་བླུག་ཡ་དེ་ད་ངོ་སོ་དུས་རབས་21་པ་ལ་འགྱུར་བ་གཏང་དགོས་དགོས་རེད། འཛམ་བུ་གླིང་འགྱུར་བ་གཏང་བཞིན་པ་རེད། ངོ་སོ་འགྱུར་བ་གཏང་དགོས་དགོས་རེད། དམངས་གཙོ་ལུགས་དང་མཐུན་པ་ཅིག་དགོས་དགོས་རེད། ད་ལྟ་ངོ་སོ་འདི་གནས་སྐད་ཅིག་འདི་ལ་གཞུང་རེད་བསམ་ཡང་མི་མང་ཚོ་ཐུགས་སེམས་མ་གནང་ཞིག་འདི་རྩ་འཛུགས་དེ་གི་རེ་བ། དམངས་གཙོ་ཀ་བ་གསུམ་དེ་མ་འོངས་པ་བོད་ནང་ལོགས་ལ་རང་ཐག་རང་གཅོད་ཀྱི་ཐོབ་ཐང་དེ་ལ་སོང་ན་ངོ་སོ་དེའི་སྒང་ལ་འགྲོ་དགོས་པ་དེ་གཞི་རྩ་ལ་ཐུག་ཏུ་ཡོད་རེད། བོད་ཕྱི་ནང་གཉིས་ཀྱི་ཐུགས་བསམ་གནང་དགོས་དགོས་རེད་ཞུ་ཡ་དེ་ཡིན་རྒད་པོ། ད་དེ་རིང་ངས་ཡང་བསྐྱར་དེ་ནང་རྒད་པོ་ལྟར་ལ་ནན་ཏན་དམ་པའི་ཆོས་ལ་རྒྱ་ཚ་ཅིག་ཞུ་ཡ་ལ་ག་རེ་ཟེར་ན་གོ་ཕན་བདེ་ལགས་ཀྱིས་ག་རེ་གསུངས་སོང་། སྔོན་མ་དེ་རྡ་རམ་ས་ལ། བདེ་དོན་ཟུར་པ། ཨ་ནི་བསོད་ནམས་རྡོ་རྗེ་ལགས་ལ་ཨ་ནི་སྒོར་མོ་ཁྲི་8་ཡིན་ན་ཟ་ཤ་རེད་ཟེར། ད་ག་འདྲས་ཡིན་ནའང་ས་ངས་ཞོལ་ཆད་ཅིག་བཏང་ས་དེ། ཨ་ན་ཞྭ་རྡོ་ཅིག་ཟ་མི་འདུག་རྣམ་པ་ཚོ། དེའི་དཀའ་ངལ་ཅིག་དང་། དཀའ་ངལ་ཅིག་དང་རྒྱུ་མཚན་ཅིག་དང་དོན་དག་ཆེན་པོ་ཅིག་གི་ཐོག་སུ་ནས་ཁོང་ཚོགས་གཙོ་ས་གནས་ནས་དགོངས་པ་ཞུ་དགོས་པ་ཆགས་བསྡད་ཤག་ཞུ་ཡ་དེ་འདྲས་ཅིག་རེད་ཤག་ཨོ་དེ་འདྲས་རེད། ཨོ་དེ་འདྲས་ཅིག་གི་རྐྱེན་མང་པོ་ཅིག་གི་ཐོག་སུ་ནས་ཨ་ནི་སྔོན་མ། སྐབས་14་པ་གི་ཨ་ནི་བཀའ་ཤག་བརྒྱུད་ནས་ད་བདེ་དོན་དུ་དེ་ཚོ་དེ་བརྒྱུད་ནས་འགྲོ་དགོས་དུས་དེ་དུས་སྐབས་ལ་རྙོག་འཛིང་ཆེན་པོ་ཅིག་ཁོང་རང་གིས་གསལ་བཤད་བྱས་ཡོད་རེད། དེ་ལྷག་ཏུ་ངས་ཡང་གསལ་བཤད་བྱེད་དགོས། དེ་མི་དཀར་པོ་ལ་ཞྭ་མོ་ནག་པོ་བསྐོན་ནས་གྲོས་ཚོགས་ནང་གླེང་པ་དེ་ནོར་འཁྲུལ་རེད་ཞུ་ཡ་དེ་གོ་ཕན་བདེ་ལ་ཐུགས་བསམ་གནང་དགོས་ཀྱི་འདུག་ཞུ་ཡ་གཅིག་ཡིན། ད་དེ་ནས་རིམ་པས་བཞིན་དུ་མར་ཐུགས་སུ་སླེབས་ཡོང་སྟེ། ད་ད་སོ་སྡེ་པ་ལྷ་རྒྱ་རི་གི་བུ་མོ་རྣམ་རྒྱལ་སྒྲོལ་དཀར་གྱིས་སྐྱབས་མགོན་རིན་པོ་ཆེ་ལ་དེ་རྒྱ་མི་གུང་ཁྲན་གྱི་འཐབ་རྩོད་བྱས་པ་འདི་འདྲས་བྱས་ནས། ཨ་ནི་ཁྱེད་རང་ཚོ་དབུ་མའི་ལམ་ཁྱེར་ཚུལ་ནས་དགྲ་ལ་དགྲ་བོ་ལ་བྱམས་བརྩེ་སྒོམ་ཡ་དེ་ལ་ཡིད་ཆེས་བྱས་ན་ང་ཡིད་ཆེས་གཏན་འཁྲི་ཙམ་ཡང་མེད་ཟེར་མཁན་དེ་ད། རྒྱ་བསྟན་འཛིན་རྒྱ་མཚོ་གི་ཞུགས་ཁྲུས་ཀྱི་ཞུགས་ལ་ཁྲུས་རྒྱག་དགོས་ཟེར་མཁན་བཤད་མཁན་འདི་ག་འདྲས་འདུག་བ། འཇམ་དཔལ་རྒྱལ་མཚན་ཡིན་ན་ཡང་། ད་ཐུབ་བསྟན་རྒྱལ་མཚན་གྱིས་དེ་ཟེར་དགོས་པ་རེད་ད། ཁྲིམས་ཞིབ་པ་དགོས་ཡ་མི་འདུག་ཟེར་དགོས་རེད་ད། མི་མང་ཐུགས་བསམ་བཏང་དང་ད། ད་ཁོ་ཚོ་སྐྱབས་གསོ་བྱེད་གི་འདུག་བས། འོ་ད་ལྟ་ཁོ་ཚོ་ངོ་སོ་ད་སོ་དེ་ཁྲིམས་ཞིབ་ཚོགས་ཆུང་ཅིག་བཙུགས་ཡོད་ན་ཁོ་ཚོ་གིས་གང་ཡང་བྱེད་ཐུབ་གི་མ་རེད། ད་ངོ་སོ་མི་མང་གིས་བྱེད་དགོས་རེད། མི་མང་ལངས་དགོས་རེད། ངས་ཁ་སང་ནང་ཐུགས་བརྩོན་བསོད་ནམས་བསྟན་འཕེལ་ལགས་ལ་ཞུ་གི། ད་ཁྱེད་རང་གིས་ཁོར་ཡུག་ཅིག་བསྐྲུན་ཤོག་ཟེར། ད་ཁྱེད་རང་ཁོར་ཡུག་བསྐྲུན་གི་རེད་དང་ཟེར་ཏེ། ད་ཁོར་ཡུག་བསྐྲུན་ཡ་མི་འདུག་བ་ཁོ་ལ། མི་མང་ལ་ཁོར་ཡུག་ག་རེ་བསྐྲུན་གི། མི་མང་གིས་བསྐྲུན་པ་རེད། ད་བྱེད་རོགས་བྱེད། དེ་འདྲས་བྱེད་རོགས་བྱེད་ཟེར་ནས་དོན་ཚན་སྣ་ཁ་ཤས་ཞུས་པ་རེད། ཚང་མ་ཆུ་དོང་ནང་གཡུག་པ་ནང་བཞིན། ད་དེ་ངོ་སོ་མུ་མཐུད་ནས་ཡོང་གི་རེད། ད་མི་མང་གི་བག་ལེན་བསྟན་སུ་ག་འགྲོ་ཡོད་རེད་མི་སྲིད་དོ། ངན་པ་བླ་སྲོག་གི་ནང་བཞིན། ཏང་ལ་འགྱོད་ས་ཅིག་མེད། ཏང་ཆག་གི་རི་ལུང་གང་ནས་བྱས་སོ་བ། ཁྱེད་རང་ཚོ་ཧ་གོ་གི་རེད་བ། འོ་དེ་བྱས་ཏེ་ཁྱེད་རང་ཚོ་གདན་ས་ཁག་ག་པར་ཕེབས་སོང་ན། ད་ངོ་སོ་གྲྭ་ཚང་གི་མཁན་ལས་བཟོ་ཚོ་ཚང་མ་ལ་ཡིག་ཆ་ཕུལ་ཡ་དེ་ཕུལ་ཡོང་གི་རེད། མི་མང་གིས་ཤེས་གི་རེད། ད་ལྟ་སེ་ར་གི་མཁན་པོ་ཁོང་བཀའ་སློབ་གནང་ཡ་དེ་ལ་ཁྱེད་རང་ཚོ་ག་འདྲས་བཤད་དགོས་འདུག་ཀྱང་། འོ་དེ་ཚོ་ཙམ་བདེན་པ་རྩ་ཉག་ནི་མ་རེད། སྤྱི་ཚོགས་ནང་ལ་དཀྲུག་ཤིང་རྒྱག་མཁན་ནིའུ་ཡོག་ལ་ཁག་ཅིག་ཡོད་རེད། རེད་བ། ཨ་ནི་དེ་ད་ལྟ་དེ་བསྟན་འཛིན་ཡེ་ཤེས་དང་། བསྟན་འཛིན་ལུང་རྟོགས་ཟེར་མཁན་དེ་ཚོ་ད་ཇེ་བརྟན་རེད། དགའ་ལྡན་ཕོ་བྲང་གི་ལས་ཤོག་རྐུན་མ་ཅིག་ཡི་ཐང་རྐུན་མ་ཅིག་བཀྲམས་ཡོད་རེད། བཀའ་ཤག་གིས་དེ་ནང་བཞིན་བཀང་ཡོད་རེད། དེ་ག་ནང་བཞིན་ཁྲིམས་བཟོ་ལས་ཁུངས་ཀྱི་ད་ངོ་སོ་ཁྲིམས་དཔོན་སོགས་ཀྱི་ནང་ལོགས་ལ་ཡིག་མཛོད་ཀྱི་ཡི་གེ་ཡ་རྐུན་མ་བྱས་ནས་ཁོ་ཚོ་བཀྲམས། དེ་ཚོ་ཚང་མ་ལ་ངོ་སོ་བདག་འཛིན་མེད་པར་ཕར་གཡུག་ཡ་དེ་ཚོ་དང་ནོར་འཁྲུལ་ཆེན་པོ་རེད་ད། ལས་ཤོག་རྐུན་མ་རྒྱག་ཟེར་དེ་རྒྱ་སྐད་ཀྱི་ཁྲིམས་ནང་ནས་ཉེས་ཅན་གཙོ་བོ་ནང་ནས་གཙོ་བོ་གི་ཉེས་ཅན་གཅིག་སོང་ས་གི་ནག་ཉེས་ཆེན་པོ་གཅིག་རེད། འོ་དེ་བྱས་ཏེ་ད་ལྟ་ངོ་སོ་བདམས་མཁན་ལྷན་ཚོགས་ཀྱི་སྤྱི་ཟུར་དབང་འདུས་ཚེ་རིང་ཡིན་ན་ཁོང་བདག་པོ་སྤྲོད་སོང་ཟེར་གང་གང་ཡང་བྱས་ཡ་མ་དེ་ཚོ་ནོར་འཁྲུལ་ཆེན་པོ་ཆགས་བསྡད་ཡོད་རེད། འོ་དེ་ཚོ་ཚང་མ་གཞན་གྱི་གླེང་དུས་ད་ངོ་སོ་ནང་ལ་དགྲ་ཆེན་པོ་ཅིག་འཛུལ་ཏེ་བཞག་དགྲ་དེ་ངོ་རང་ཚོ་ཨོ་པ་རེ་ཤན་གཏོང་དགོས་རེད། མི་མགོ་15་16་ཅིག་འདུག་ད་ཇེ་བརྟན་ལེན་འདུག་གི་དེ་ཚོ་མར་ཅིག་འགྲོ་ཐུབ་ན། ཨ་ནི་སྤྱི་འཐུས་དེ་གཞུག་མ་ལ་རྙོག་དྲ་མེད་མཁན་ཅིག་ཆགས་དགོས་རེད། ད་དེ་ཁོ་ཚོ་འགྲོ་ཡ་ལ་དགོངས་པ་ཞུ་ཡ་ཕར་བཞག་ཤོག་ད་སྐུ་མདུན་ལ་མཚན་སྨད་ཞུ་བ་གི་དུས་ཚོད་ཅིག་སླེབས་རེད། ཁོ་ཚོ་སྐུ་མདུན་ལ་མཚན་སྐྱོན་སྙན་ཞུ་ཕུལ་མི་དེ་རྫུན་མ་རྫུན་རྐྱང་རེད་འདུག་མི་དེ་ད་གསལ་པོ་ཆགས་པ་རེད། དེ་ཡིན་ཙང་ད་ངས་མི་མང་ལ་དེ་རིང་ང་རྒད་པོ་དོན་ཡག་དེ་ངས་གཞི་རིམ་མི་མང་གི་བསམ་ཡོད་ཚང་མ་གི་བག་ལེན་སྟོན་སུ་གནང་ནས་གནས་ཚུལ་དེ་ཚོ་ལ་དཔྱད་པ་ངོ་སོ་བདེན་པ་ཡོད་རེད། ད་ཚོད་བྱེད་དགོས་རེད། མི་མང་གི་འགན་ཡོད་རེད། འགན་དེ་འཁྱེར་རོགས་ཞེས་ཞུ་ཡ་དེ་བྱེད་དེ། ཨོ་རིམ་བཞིན་ང་ཚོ་ད་ལས་འགུལ་སྤེལ་དགོས་ཡག་གི་དུས་ཚོད་སླེབས་བསྡད་ཡོད་རེད། དེ་བཞིན་དུ་ལས་འགུལ་ག་རེ་སྤེལ་དགོས་ཀྱི་འདུག་ཨོ། རྡ་རམ་ས་ལ་ང་ཚོ་ད་སྤྱི་ཟླ་9་པ་ནང་ལ་ཁོ་ཚོ་གི་བཟོ་གི་ཡོད་རེད། བཟོ་གི་ཡོད་མ་རེད། རྩ་བ་ཉིད་ནས་ཁོ་ཚོ་གི་ཁྲིམས་བཟོ་ད་ཚང་ཚོགས་ཆུང་དེ་ཁོ་ཚོ་གི་ལམ་ལྷོང་གཏོང་གི་མ་རེད། ཨོ་དེ་འདྲ་ཡིན་ཙང་དེ་ད་མི་མང་ཚོ། ཨོ་ད་ཉལ་བསྡད་ཀྱི་ཡིན་པས། ཉལ་བསྡད་ཀྱི་ཡིན་པས་ཞུ་ཡ་དེ་ད་ངའི་རྒད་པོ་ཡིན། ཨོ་ཚང་མ་གི་ད་ཤུགས་རྒྱག་ཡག་གི་དུས་ཚོད་རེད། ད་མི་མང་གི་གཞུང་དེ་ཨོ་རྩ་འཛུགས་དེ་ལེགས་པའི་ཉེན་འགོག་ག་རེ་གནང་དགོས་ན་གནང་ཡག་གི་དུས་ཚོད་སླེབས་བསྡད་ཡོད་རེད། རྣམ་པ་ཚོ་ཡག་པོ་གཟིགས་དང་། ད་གྲོས་ཚོགས་ནང་ག་རེ་བཤད་སོང་། སྟག་དང་གཟིག་དང་ཝ་མ་གསུམ། དགྲ་ཡོད་པ་ག་ལ་དགྲ་སྡེ་ཞུས། ཉ་དང་དགེ་སློང་སྦལ་པ་གསུམ། སྤུ་མེད་པ་ག་ལ་ཐན་ལྕག་ཞུས་ཟེར་དོན་འདྲ་བྱས་སོང་བ། ཉམ་ཆུང་བྱས་བསྡད་མཁན་དེ་ཚོ་ལ་མར་སྦོ་ལྕག་བྱས། ཁོ་ཚོ་གཅིག་གིས་གཅིག་འཇའ་རེ་བཞིན་གང་ལྟར་མང་ལྟར། གཞུང་གི་རྩ་འཛུགས་ད་ལྟ་འགན་ཡག་པོ་ཁུར་ནས་འགྲོ་འདུག་མི་དེ། སྐྱོན་འཛུགས་བྱེད་ཀྱི་འདུག་བ། དེ་བྱས་མ་ཐུབ་ལས་བསྡད་སོང་བ། ཁོ་རང་ཚོ་གི་འཇོན་གི་མེད་པ། ཁ་སྐད་འཇོན་ཡོད་མ་རེད་ད། སྔོན་མའི་གི་ལོ་ལྔ་བསྡད་ཡ་ལ་ད་ལྟ་ད་ལོ་ལྔ་ནང་ལོ་གཉིས་སུ་འགྲོ་དགོས། ཁ་སྐད་མི་མང་གི་དོན་དག་བཤད་ད། དེ་འདྲ་ཡིན་ཙང་དེ་ཁོ་ཚོ་ས་གནས་ག་པར་འགྲོ་སོང་ན་ད་མི་མང་གི་ཁོ་ཚོ་ལ་ཞུ་འབོད་ཞུས་ནས་ངོ་ཚ་པོ་བཟོ་ཡག་གི་དུས་ཚོད་སླེབས་བསྡད་ཡོད་རེད། ད་དེ་ཚོ་མར་མ་བུད་ན་ང་ཚོ་མི་མང་གི་ལས་འགུལ་སྤེལ་དགོས་དགོས་རེད། ས་ཆ་ག་པར་སླེབས་སོང་ན་ཁོ་ཚོ་གི་ལས་དོན་དེ་ནམ་ཡང་ཉན་དགོས་ཡག་གི་དུས་ཚོད་སླེབས་མི་འདུག་ཁོ་ཚོ་ཉན་པ་གི་ཡ་རབས་སྤྱོད་བཟང་དང་ལུགས་དང་མཐུན་པ་ཅིག་གཞུང་ལ་བསམ་བློ་གཏོང་གི་མི་འདུག་རྩ་འཛུགས་དེ་ནི་རྩ་ཆེན་པོ་རེད་དང་། རྣམ་པ་ཚོ། འོ་དེ་འདྲ་ཡིན་ཙང་དེ་ངས་དེ་རིང་རེ་སྐུལ་ཞུ་ཡ་དེ། ད་ང་ཚོ་རྩ་འཛུགས་སྲུང་སྐྱོབ་བྱེད་ཡག་གི་དུས་ཚོད་ལ་སླེབས་ཤག་ཞུ་ཡ་ཡིན། ད་དེ་ག་ནང་བཞིན་གཞི་མེད་བསྙོན་འཛུགས་བྱས་སོང་བ། སྨོན་ལམ་མཐར་ཕྱིན་གྱི། རྒྱ་ཀུན་དགའ་བཀྲ་ཤིས་ཡིན་ན་ཁྱེད་ལ་དེ་ངས་གསལ་བཤད་བྱས་བཞག་ཡོད། ཨ་ནི་ཁྱེད་རང་གིས་དེ་གསལ་བཤད་ངས་བྱས་བཞག་མ་དེ་དེ་ཁྱོད་འགྲིག་གི་མི་འདུག་ཁྱོད་ཁྲིམས་ཀྱི་ཐོག་ལ་འགྲོ་དགོས་ཤོག་ཟེར་དེ་ན་ང་ཡོང་ཆོག་ཆོག་ཡིན། ད་ད་ཟེར་གཏོང་ཡ། འོ་འདི་འདྲ་ཅིག་ངས་ཞུ་ཡ་ཡིན། ཞུ་ཡ་ཡིན། ད་རྒྱལ་བ་བསྟན་འཛིན་རྒྱ་མཚོ་དགོངས་པ་མ་དཀྲུག་རོགས་ཞུ། ད་རྣམ་པ་ཚོ་ཐུགས་སེམས་གནང་ཡ་ཡོད་ན། དེ་འདྲས་ཀྱི་གནང་དགོས་ཀྱི་ཡ་འདུག་བདག་སོགས་སྙིང་གི་ཟུངས་སུ་གཏམས་མིན་ཅིང་། བཀའ་བཞིན་སྒྲུབ་པ་མཆོད་པར་རབ་གནས་ནས། སྐལ་བཟང་སྐྱེས་མཆོག་རྒྱ་མཚོ་མཐར་སོན་ཤོག་རྨད་བྱུང་སྲས་ཀྱི་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། སྨིན་པའི་དོན་ཀུན་བདེ་བླག་མྱུར་འགྲུབ་ཤོག་ཟེར། འོ་དེ་བཀའ་དེ་སྒྲུབ་དགོས་རེད། ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན།